ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རྣམ་པ་ཚོས་ད་ལྟ་ངེད་ཀྱི་གོན་དེ་འདི་ཊི་ཤར་འདི་དེ་ག་ལ། Follow your passion བྲིས་ཡོད་དང་། འདི་ཊི་ཤར་འདི་ད་ལྟ་ཤ་ཚ་མོ་གུ་རུབ་ལ་ཐེང་ཀིའུ་ལབ་ཡིན། འདི་རྒྱབ་ལ་འདི་ཡོད་དང་། ཤ་ཚ་མོ། ཤ་ཚ་མོ་རེད། ཨོ་ཁེ། ད་འདི་རེད། ཨོ་ཁེ། ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ངེད་ཀྱི་རྣམ་པ་ཚོ་ཊི་ཤར་གོན་འདི་ད་ལྟ་འདི་བྷི་རེན་ཌི་འདི་ད་ལྟ་ངའི་རྒྱབ་ལ་ད་ལྟ་ཤ་ཚ་མོ་ཁོ་རང་ཚོ་གུ་རུབ་དེ་བྷི་རེན་ཌི་འདི་རེད་རོ། ཨ་ནི་ཁོ་རང་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་དེ་ལ་རྣམ་པ་ཚོ་གི་ཀ་སི་ཊམ་ཊི་ཤར་རེད་ཤག་ད་ཊི་ཤར་ཡིན་ན་རེད། བེག་ཡིན་ན་རེད། ཨ་ནི་དེ་ཆུ་ཚོད་ཡིན་ན་རེད། ད་ག་རེ་བཟོས་པ་ཡིན་ན། ཨ་ནི་སྒོ་ཡོལ་ཡིན་ན་རེད། ད་ག་རེ་ཟ་ཁང་གི་དངུལ་ཆུ་ཡིན་ན་རེད། ག་རེ་བཟོས་པ་ཡིན་ན་རྣམ་པ་ཚོ་དེ་ལ་བཟོས་ཡོད་འདུག་རོ། ཨ་ནི་དེ་ལ་ད་དེ་ཆ་བཞག་པ་ཡིན་ན། མོག་དང་དེ་ཆ་ཚང་ཅིག་ཌི་ཛའིན་བཟོས་ཡོད་འདུག་རོ། ཨ་ནི་མཉམ་དུ་ཨ་ནི་རྣམ་པ་ཚོ་ཡང་ཅིག་གི་དེ་འདྲའི་འདྲ་བོ་ཅིག་དགོས་ཡོད་ན་དེ་འདྲའི་འདྲ་བོ་འདུག་རོ། རྣམ་པ་ཚོ་དེ་འདྲའི་དེ་ཆ་ཚང་ཅིག་ད་ལྟ་ཁོ་རང་ཚོ་རེད་ཡོད། སོ་སོ་རྣམ་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་འབྲེལ་བ་བྱེད་རོགས་བྱེད། ད་ལྟ་ངེད་ཀྱི་གོན་ཡས་ཊི་ཤར་འདི་ཨ་ནི་ཁོ་རང་གིས་ད་ལྟ་ག་རན་ཊི་ག་རེ་ལབ་ན་འདི་ད་ལྟ་ཀོ་ལི་ཊི་ཡག་ཤོས་དེ་རེད་ལབ་ཟེར་བ། ཨ་ནི་ག་ཚོད་བཀྲུས་ནས་འདི་ད་ཡག་གི་མ་རེད་ལབ་ཟེར་བ། སོང་ཙང་ད་ལྟ་ཁོ་རང་ཚོ་གི་བཟོ་གྲྭ་འདི་བཟོ་གྲྭ་ལབ་ནི་མི་འདུག་ཀམ་པ་ནི་འདི་ཤ་ཚ་མོ་རེད། ཨ་ནི་ངེད་ཀྱིས་ཁོ་རང་ཚོ་ཨིན་སི་ཊ་གྷ་རམ་དེ་བཞག་བཞག་ཡོད་རོ། ཨ་ནི་ཡིན་གཅིག་མིན་གཅིག་ཕོ་ལོ་བྱེད་རོགས་བྱེད། ད་འདི་ལ་ཁོ་རང་ད་ལྟ་འདི་ཞིག་མདུན་ལ་འདོན་ཐུབ་ས་མ་རེད་ལབ་ཟེར་བ། ཨ་ནི་འོ་འདི་ལབ་དགོས་བསམ་སོང་། ལགས་སོ། རྣམ་པ་ཚོ་ཚང་མ་ངས་ཅ་ལག་ག་རེ་ག་རེ་ཡོད་མེད་ཁྱུག་ཅིག་བི་རོལ་ང་ལ་སྟོན་དགོས་རོ། ལགས་སོ། ཨོ་ཁེ། ལགས་སོ། ཨ་ནི་ང་ཚོ་ད་ལྟ་ཨ་ནི་དེ་ད་ལྟ་ཤ་ཚ་མོ་ཁོ་རང་ཚོའི་གི་ད་ལྟ་ཨ་ནི་ད་བཟོ་གྲྭ་ལབ་ནི་མི་འདུག་ཚོང་ཁང་ལབ་ནི་མི་འདུག་ཁོ་རང་ཚོ་ད་ག་རང་རེད། ངས་གྱོན་བསྡད་རྒྱུ་རྒྱབ་གྱོན་བསྡད་རྒྱུ་འདི་ད་ལྟ་ཤ་ཚ་མོ་ཁོ་རང་ཚོའི་རེད་རོ། ཨ་ནི་འདི་ད་ལྟ་ཀོ་ལི་ཊི་ད་ཅི་གོང་དུ་ལབ་པ་ནང་བཞིན་ཀོ་ལི་ཊི་ཡག་ཤོས་དེ་རེད་རོ། ག་ཚོད་བཀྲུས་པ་ཡིན་ནའི་ནམ་རྒྱུན་ང་ཚོ་སྤྱིར་བཏང་ཁྲོམ་ར་གཞན་པ་ནས་ཅ་ལག་འདྲ་ཉོས་པ་ཡིན་ན་ཟླ་བ་གཅིག་གཉིས་ནང་ལོགས་ལ་གོ་འགྲོ་གི་དེ། ད་འདི་སྦྱིན་བདག་ལགས་ཁོ་རང་གིས་ག་རན་ཊི་དགོས་མ་རེད་གསུངས་སོང་རོ། འདི་བེད་སྤྱོད་ཀོ་ལི་ཊི་ཡག་པོ་འདུག་རོ། རྣམ་པ་ཚོ་སོ་སོའི་གི་ད་སོ་སོ་དགའ་བོ་ཉེ་བོ་ལ་རྔན་པ་སྤྲད་ཡིན་ནའི་རེད། ཨ་ནི་ཅིག་གི་སྤུན་ཀྱག་ལ་ཕར་ཕྱི་རྒྱལ་ལ་བཏང་ཡིན་ནའི་རེད། བོད་པའི་གི་ཌི་ཛའིན་བཟོས་ཡིན་ནའི་རེད། ག་རེ་ཡོད་པ་ཡིན་ནའི་ཆ་ཚང་ཁོ་རང་ཚོ་གི་ཀ་སི་ཊམ་བཟོ་གི་འདུག་མཉམ་དུ་སྤུ་གུ་ལ་རྔན་པ་སྤྲད་ཡིན་ནའི་རེད། ད་ཅིག་གི་སྒོ་ཡོལ་ནས་བྱས་ནས་ཨ་ནི་ག་རེ་ཡིན་ད་མོག་ད་ཨ་ནི་སྤུ་གུ་ཅིག་གི་པར་སོ་སོ་བཏོན་ཡིན་ནའི་ག་རེ་ཡིན་ནའི་ཆ་ཚང་ཁོ་རང་ཚོ་གི་བྱེད་ཀྱི་འདུག་ར། མཉམ་དུ་དམིགས་བསལ་ཅིག་ངེད་ཀྱི་ག་རེ་འབོད་སྐུལ་ཞུ་རྒྱུ་འགྲོ་ཟེར་ལབ་པ་ཡིན་ན་ང་ཚོ་མང་ཆེ་བ་ཅིག་རྒྱ་གར་དང་དེ་ཚོ་ཨོ་ཌར་ཆེན་པོ་ཞིག་སྤྲད་དགོས་ར། དེ་ང་རང་ཚོ་བོད་རིགས་སྤུན་ཟླ་གཅིག་ལ་ཡང་ཅིག་ད་རྒྱབ་སྐྱོར་གྱི་རྣམ་པ་དང་མཉམ་དུ་ཨ་ནི་ཅིག་གི་ད་ང་ཚོ་གི་ཅིག་གི་ཚོགས་འདུ་འདྲ་བོ་ཡིན་ནའི་རེད། སེ་མི་ནར་དེ་འདྲ་མང་པོ་ཚོགས་དགོས་ར། དེའི་ནང་ལོགས་ལ་ཡང་ཅིག་བེག་ང་ཡིན་ནའི་རེད། ཨ་ནི་ག་རེ་ཡིན་པ་ཡིན་ནའི་ད་པི་རིན་ཊི་ཡོད་རྒྱུ་ཅ་ལག་ག་རེ་ཡོད་པ་ཡིན་ཨ་ནི་ཁོ་རང་འགྲམ་ནས་མངགས་ནས་འགྲིག་འདུག་ར། ཨ་ནི་ཁོ་རང་གིས་ད་ལྟ་གོང་དེ་ཨ་ནི་འགྲིག་ཐག་ཆོད་འདུག་ཡག་ཐག་ཆོད་འདུག་ར། ཨ་ནི་མཉམ་དུ་ཨ་ནི་སྦྱིན་བདག་ལ་ད་ལྟ་པར་གྱི་མདུན་ལ་དོན་ལ་དེ་ཞིག་འཚེར་པོ་འདྲ་བོ་བྱེད་ཀྱི་འདུག་དོན་ཕལ་ཆེར་ར། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་མཉམ་དུ་ད་ལྟ་རྒན་གོག་ཚང་མ་ལོ་ལ་ཨ་ནི་སྟོད་པའི་ད་ལྟ་ཀོ་ལི་ཊི་ཡག་ཤོས་དེ་རེད་ཤག་ར། འདིའི་ནང་ལོགས་རྒན་གོག་ལ་དངོས་གནས་བེད་སྤྱོད་ཡོད་བསམ་གྱི་འདུག་ད་འདི་ནང་ལོགས་ལ་ཕོར་པ་བླུག་ཡ་ད་ཅ་ལག་ཛར་ཛོར་མང་པོ་ཡོད་ར། ཕྲེང་ང་བླུག་ཡ་ད་ཨ་ནི་ལག་འཁོར་བླུག་ཡ་ད་འདི་ཚང་མ་དངོས་གནས་ཕན་ཐོགས་རེད་བསམ་གྱི་འདུག་ར། ཨ་ནི་བསྐྱར་དུ་ངེད་ཀྱི་ཤ་ཚ་མོ་ད་ཊིམ་ད་ཊིམ་ལབ་ནས་མི་འདུག་ཨ་ནི་ཁོ་རང་གི་སྦྱིན་བདག་ལ་ཨ་ནི་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། འདི་ལོ་ཀེ་ཤན་འདི་ད་ལྟ་རྣམ་པ་ཚོ་མཇུག་མ་འབྲེལ་ལས་སླེབས་པ་བྱས་ཡང་གཅིག་གི་དེ་འདྲའི་བཟོ་ཡས་ཀྱི་འདོད་པ་ཡིན་ན་ལོ་ཀེ་ཤན་འདི་ད་ལྟ་ག་པར་ལབ་པ་ཡིན་ན་ཏཱ་ར་ཏཱ་ར་ཧའུ་སི་ལབ་ཡིན་ར། སའི་ཀ་ཏཱ་ར་ཏཱ་ར་མགྲོན་ཁང་གི་འདིའི་འགྲམ་དེར་འདུག་ར། རྣམ་པ་ཚོ་ཕེབས་དང་ར། འགོ་ཚུགས་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་མཐའ་མ་དེ་ལ་བོད་རྒྱལ་ལོ། ཨ་ནི་ལོ་གསར་པ་བཀྲ་ཤིས་བདེ་ལེགས། དེ་ད་ད་རིང་ཤ་ཚ་མོའི་གི་ད་ལྟ་ཚོང་ནང་དེ་ལས་དུས་ད་རིང་གི་ལོ་གསར་ཆེད་དུ་ཡོད་དེ་ཁོ་རང་ཚོ་གི་ང་ལ་ཡ་ཅིག་འོང་རྒྱུ་ཅིག་ད་བེག་ཅིག་བཟོས་སྤྲད་སོང་། སི་ཀུའིཌ་གེམ་ག་ཞིག་དེ་བྱས། ཨ་ནི་ད་ལྟ་ཁོ་རང་ཚོ་གི་ད་ལྟ་ཡོང་རྒྱུ་བསྡད་པའི་ནང་ལ་ཡང་ཚོ་གཞོན་སྐྱེས་ཆེད་དུ་ ཨེ་ནི་མེ་ཤན་བེ་སི་སྒང་ལ་ཡིན་ནའི་རེད། དེ་ག་ནང་བཞིན་གྱི་ཅིག་རི་མོ་གནད་དོན་ག་འདྲ་ཅིག་ཡིན་པ་ནས་འདི་ལ་ཀ་སི་ཊ་མའི་སི་བྱེད་ཀྱི་འདུག་ཁོ་རང་ཚོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཅིག་འོན་ཇུ་གསར་པ་ཉོ་ཡ་ལ་ཡ་ཏོག་ཙམ་ཅིག་དཀའ་ངལ་ཡོད་པ་ཡིན་ན། ཁྱེད་རང་ཚོ་ལ་ཡ་འོན་ཇུ་རྙིང་པ་ག་འདྲ་ཅིག་ཡོད་པ་ཡིན་ནའི་ཨ་ནི་འོན་ཇུ་རྙིང་པ་དེ་བསྣམས་ཕེབས་པ་ན། ཁོ་རང་གིས་ཀ་སི་ཊ་མའི་སི་བྱས་ནས་རང་འཇགས་ཕར་གོང་པིས་ཁེ་འོག་ལ་འདི་བྱེད་ཀྱི་འདུག་ར། ཨ་ནི་དམིགས་སུ་བཀར་བྱས་ནས་ད་ལྟའི་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ཡིན་པ་ནས་རེད། རྒྱ་གར་བཙན་བྱོལ་ནང་ལ་ཡ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་གིས་ཟབ་སྦྱོང་དེ་འདྲ་མང་པོ་ཚོགས་གནང་གི་འདུག་བ། དེ་འདྲའི་ཚོགས་དུས་སྒང་ལ་ཡ་ཟབ་སྦྱོང་གི་ཆེད་དུ་རྣམ་པ་ཚོ་ཡང་ཅིག་བེག་དང་དེ་ག་ནང་བཞིན་གྱི་འོན་ཇུ་དང་དེ་འདྲ་བཟོ་དགོས་ན། ཨ་ནི་ཁོ་རང་ཚོ་ཤ་ཚ་མོ་ལ་སྤྲད་པ་ན་དངོས་གནས་ཁོ་རང་དགེ་མཚན་ཆེན་པོ་དང་ཅིག་རྒྱུ་ཆ་ནས་ཏོག་ཙམ་ཡག་པོ་མཐོང་སོང་ང་རང་ངོས་ནས་དེ་བྱས། ད་ད་ལན་ང་རང་གིས་རེ་འདུན་ཞུ་བ་ནང་བཞིན་གྱི་ཅིག་ཤ་ཚ་མོ་ཡི་གི་སྦྱིན་བདག་ན་ཚེ་པ་ལགས་རེད་རོ་བ། ངས་རི་ཀུ་ཨེ་སི་བྱས་ནས་ད་ང་ཚོ་ཅོན་ཏ་ར་གི་བིར་ཅོན་ཏ་ར་གི་ད་རྒས་གསོ་ཁང་ཡོད་རོ་བ། རྒས་གསོ་ཁང་ལ་འགན་འཛིན་ཁྱེད་རང་གིས་དངོས་གནས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་བ། ཨ་ནི་དེ་ནང་བཞིན་གྱི་ང་རང་ཚོ་དེ་ལྡི་ལི་དེ་ཡོད་ནས་དེ་ག་ས་ག་ག་བ་འགྲོ་ཡོད་ནས་ལས་ངེད་ཀྱི་ཅིག་ཚོགས་པ་ཁག་གི་དེ་ཡིན་ནའི་རེད། འགན་འཛིན་ཡིན་ནའི་རེད། ཚོང་པ་ཚང་མ་ལ་ངས་རི་ཀུ་ཨེ་སི་བྱེད་ཀྱི་ཡོད། ཅིག་ས་གནས་ག་བ་ཡིན་ནའི་ཅིག་ཕར་ཚུར་ལ་རོགས་པ་བྱེད་ཐུབ་ཡ་ཅིག་རེད་བ། དེ་ད་རིང་ངས་ཁོ་རང་ལ་རི་ཀུ་ཨེ་སི་བྱས་ནས་བིར་ཅོན་ཏ་ར་གི་རྒས་གསོ་ཁང་གི་ལས་རྒན་གོག་གང་ག་ལོ་ལ་ཡ་འདི་བེག་ཤ་ཚ་མོ་རང་གི་རྒྱུ་ཆ་ཡག་ཤོས་འདི་བེག་ལོ་གསར་གྱི་རྔན་པ་གི་འདི་རང་ཡིན་ཟེར་ནས་ཁོ་རང་གིས་འདི་སྤྲད་སོང་། འདི་ད་ལྟ་གང་མགྱོགས་ཅིག་ན་བིར་ཅོན་ཏ་ར་གི་རྒས་གསོ་ཁང་གི་ཅིག་སྤོ་ལགས་རྨོ་ལགས་གང་ག་ལོ་ལ་ཡ་འདི་རྔན་པ་ཡིན་ཟེར་ཞུ་ཡ་ཡིན། འདི་རང་ཡིན། ཐུགས་རྗེ་གནང་། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་ཨེམ་ཊི་ནང་ལོགས་ལ་མན་ཌ་ལ་ཁོ་རང་ཚོ་གི་འཕྲུལ་ཆས་ཅ་ལག་རེད། ཨ་ནི་མི་གྲགས་ཅན་ང་ཚོ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྲོ། བཀྲ་ཤིས་བདེ་ལེགས། ད་དེ་ཅ་ལག་ག་རེ་དགོས་ནས་རག་ཡོད་ས། ད་དེ་ལ་ད་དཀོན་མཆོག་རེད་རེད། ཨོ། མར་ཤལ། མར་ཤལ། མར་ཤལ་ཧ་ལོ་ད། མ་ཆལ་མ་ཆལ། ང་ཚོ་མ་ཆལ་ཆུ་གེ་ཟེར་བྱ་བ་འདི་རེད་ད་མ་ཆལ། འདི་ད་ཚང་མ་དུ་ད་ཕོན་ཉོས་ནས་རེད། ཀེམ་ར་གིམ་བལ། DJI གིམ་བལ། RS2, RSC2. Price very big. ཨ་ནི་DJI འདུག་རོ། ད་ག་རེ་དགོས་ནས་ཡོད་ད་ཁོ་རང་ཚོ། ཡོད་ད་གོ་པྲོ་ཡོད། འདི་ལ་གཟིགས་པ་ཡིན་ན། ཨེར་ཕོན་འདུག་ད་ག་རེ་དགོས་ནས་འདུག་ཀ་བར། ཨ་ནི་མར་ཤལ། རོ། འདི་རེད། ཅོ་འདི་རེད། བཀྲ་ཤིས་བདེ་ལེགས། ཨ་ནི་ཅ་ལག་ག་རེ་དགོས་ནས་རག་ཡོད་རེད་ད་འདི་ནང་ལ། ད་ཨི་ལེག་ཊོ་ནིག་སི་ག་ཅི་ད། ཆ་ཚང་ཆེ་རོ། ཡག་པོ། ཆུང་ཆུང་ཆུང་པེན་སིལ་བེ་ཊི་རི་ནས་ཅན་ཆེན་པོ་བ་ད། ཨེ་པལ་གྱི་ཅ་ལག་ཆ་ཚང་རག་ཡོད་རོ། ཨ་ལེ་ཅོ་ཅོ་གི་ཅ་ལག་བཙོང་ཡ་མ་གཏོགས་འཕྲོ་བརླག་འགྲོ་བཟོ་ཡ་འགྲོ་དེ་འདྲ་མ་རོ། ཨེ་པལ་རི་པེ་རིང་ད་བྱེད་དགོས། ཨ་ལེ་རེད། ཨ་ལེ་ལེ། མ་ཡིན་པ་ཡང་སེམ་སང་དང་ཨོ་པོ་དེ་གི་ཚང་མ་ཡང་ང་རྒྱ་གར་ཁོ་ཆུ། ཨ་ལེ་ལགས་སོ་ལགས་སོ། ཨ་ནི་འདི་ནས་ཉོ་བ་དང་ང་ཚོ་ཕར་ཕྱི་ལོགས་ཉོ་བ་དང་གོང་ལ་ཁྱད་པར་ཟུག་རེད། དེ་གོང་དང་ང་ཚོ་དཔེ་ཡག་པོ་ཡོད་དོ། ཨ་ལེ་གོང་བེད་ཁེ་རོ། རོ། ཕྱི་ནང་དང་ཧོལ་སེལ་བཙོང་ས་དང་ང་ཚོ་དང་ཡང་ཏོག་ཙམ་ཁྱད་པར་འགྲོ་ད། རོ་རོ། དེ་གི་ནང་ནས་ཡང་རི་ཊེལ་མར་ཀེཊ་ལ་འགྲོ་ན་ང་ཚོ་པ་རའི་སི་ཡག་པོ་ཁེ་རོ། དང་སི་པི་ཀར་དང་ཨའི་ཕོན་དང་ག་རེ་ནས་དམིགས་བསལ་ཨའི་ཕོན་འདི་ཚོ་ང་ཚོ་ཏོག་ཙམ་ཁེ་རེད། ལགས་ལགས་ལགས། ཨ་ནི་ཅོ་ཁོ་རང་ཚོ་གི་ད་ལྟ་ཨིན་སི་ཊ་གྷ་རམ་དང་ཆ་ཚང་ཞིག་ཡོད་རོ། ཅ་ལག་ཉོ་མཁན་ཡོད་ན། རེད། འབྲེལ་བ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། འདི་རེད་ཨིན་སི་ཊ་གྷ་རམ། མན་ཌ་ལ་ཌི་ཇི་ཊེག་ཨོ་ཁེ། དེ་དུས་ད་ཡང་PS དགའ་བོ་ཡོད་ན་དེ། PS5 latest. PS5། གོང་ཆེན་པོ་རོ་PS5། རོ། འདི་མོ་ཌེལ་གཅིག་པ་སི་ཊེན་ཌ་ལོན་ཊུ་རེད་ད། ད་ལྟ་མར་ཀེཊ་ཨོན་ལའིན་པ་རའི་སི་33500་ཟིན་འདུག་ང་ཚོ་དེ་ནས་331་རེད། དེ་ཉོས་ན། 31། 31། འདི་འདྲ་བ་ཡིན་ན་20000་ཙམ་འདུག་ང་ཚོ་ཡང་ཉོས་18་དང་19་དེ་འདྲ། ཨོ་ཁེ། ད་ང་ཚོ་ད་ལྟ་ཨ་ནི་ལོ་གསར་གྱི་ཅ་ལག་ཉོ་བ་དེ་པན་ཇབ་བ་ཟར་སླེབས་དུས་ད་ཚ་བོ་དཔེ་འགྲིག་ཤག་ཅ་ལག་བི་སི་ཀིཊ་དེ། ཚུར་རིང་འགྲོ་ཤག་ཚུར་རིང་བ་དེ། འདི་ག་སོ་ཞིག་མ་ད་གང་ལས་ཇོ། ད་དེ་གོ་གོ་འདི་ད་དེ། བི་སི་ཀིཊ་བ། ད་རྒྱལ་མཚན་གྱི་ཤོ་པིང་སྡུག་ཅག་བྱས། ཤི་མ་ཤི་ཉོ་ཡ་ཟེར། ཤི་མ་ཤི་ད་འོང་མ་ཟེར་རང་ཉོ་བ། ཡ་གོང་ཅིག་ཁྱེད་ར་ཡོད་རོ། ཨ་ནི་ཨོབ་ཤན་བེ་པེ་མང་པོ་འདུག་ཅོའི་སི་ར། ག་ལ་རེད་འདི་ག་རེད། པན་ཇབ་སི་ཊི་ལ་པན་ཇབ་སི་ཊི་ལ་མང་ཆེ་ཧ་གོ་གོ་རེད། ཀྲོ་ནི་ཀྲོ་ནི། ཀྲོ་ནི་རེད། ཁོ་ཚོ་སྤུན་ཀྱག་གཉིས་འདུག་ཡ། ཀྲོ་ནི་ལས། ཀོན་ཕིའུ་སི་ཆེ་བ་ཇོ་ག་བ་འགྲོ་དགོས་མེད་ལས་ཇོ། དངུལ་འདིར་ཐང་ང་ཐང་ང་ཐང་། དང་པོ་འདིར་རེད་ཇོ། ལགས་སོ་ཨ་ནི། ཅ་ལག་ཉོ་དགོས་རོ་སྟོན་སྟོན་ཆོག་ཨོ། ཅ་ལག་ཅིག་སྟོན་རོ། ཏན་ཏན་ཏན། ये सब में MRP से कम। सब में डिस्काउंट। जो भी ले। जो भी लेगा सब। ओ। 20%. ཡ་ཟེ་ཨུ་ཏམ་དུ་ཕར་ཉོ་དུ། དེ་ལ་འགྲིག་ཡ་ད་ནི་མི་ཉན་པ་སྤྲད། དེར་ག་འགྲིག་ཡ་ཉན་པ་སྤྲད། All right. དང་པོ་གཉིད་ལམ་རུ་བཏང་དེ་ཤི་གོ། དང་པོ་ནི་ང་ལ་སོ། པན་ཇབ་སི་ཤོ་པིང་བྱེད་པ་འགྲོ་ཡ་ནི། Waffles. Wafer, sorry, wafer. ད་ཆུ་ད་ཡག་པོ་ཞིག་ད། ཤ་དེ། All right, དེ་ཆི་རིགས་རྒྱག་རྩིས་ཤིག་འདུག་Mix. Mix chili. ད་ཆོ་ས་མར་ད་བུ་ཆུང་། འདིར་ད། ཁ་མ་ནས་ཡོད་ད་ལྟ་བའི་གྲུ་གུར་ད། འདི་ཚོ་འདི་ལྟ་ཟེར་འདི་ཚོ་ཕྱི་རིགས་འདི་ལྟོ་གོ་རོ་ཡ་འདི་ཚོ་ཕྱི་ཡག་པོ། ཅོག་ལེ་ཊི་ཡ། ཨུ་འདི་ཚོ་ཉེ་པོ་པི་ཏྲེ་ཡག་པོ། འདི་གཅིག་བསྡད་དོ། འདི་བཞག་འདི་གཉིས་གཅིག་བཞག་པ་ག་འདི་བཞག་ད་གཅིག་གསར་བ་འགྲོ་ཡོད་ན་ད་འདི་ཕར་བཞག་ཞིག་འདི་ཚོ་རྙིང་པར་ད་ཁ་མ་ནི་ཡོད་འདི་ཚོ། འདི་ཚོ་རུ་གསར་བ་ད་ཆེ་བླུག་ཡིན་པ་གཅིག་ད་འདི་ཚོ་གསར་བ་ད། ད་ཆེན་པོ་ཞིག་འདི་སྒྲིག་སྟངས་འདི་ཚོ་ཡག་པོ་སྒྲིག་ཡ་ཡོད། ཡ་ཁྱེད་འགྲོ་རོགས་ཁྱེད་ཐུང་མ་འདུག་བོག་སི་འགྲོ་ཡིན་ན་འགྲོ། ད་ཚོ་སྤུ་ལ་ཉན་པ་འགྲོ། དེ་ཡ་ན་དེ་དེ། དེ་ཡག་པོ་འདུག་དེ་ཟ་དེ། ཨ་ལས། གཅིག་པ་ཅིག་འདུག་མང་པོ་ཡོད་དེ་ནང་ལ། ཇོ་ཟེར་མང་ཆེ། དེ་ཡག་པོ་འདུག་འདི་གསར་བ་འདུག་སུའིས་རོལ། ད་རྒྱལ་མཚན་གྱི་སུའིས་རོལ་ལྟ་ཡི་འདུག་ད། འདྲེ་ཅེ་ལྟ་ཡི་མི་འདུག་རྒྱལ་མཚན་ཀོན་ཕི་ཌེན་ཡོད། 22རེད་ཤི་22། 22བར་དུ་འདུག་ ཨོ་དེ་ཚོ་རུ་ཁྱེད་མར་ཞིག་གོ་ཆའུ་ལ་ཡོད་པ། དེ་ཚོ་ཡག་པོ་འདུག་ད་ཡང་རྩ་དེ་འོན་ཏེ་ཡག་པོ་ཟེར། སོ་སོའི་པ་རའི་ཝེ་ཊི་ག་ཌི་འགྲོ་ཡོད་འདི་ཡག་པོ་དཔེ་ཟེར། ང་ཚོ་བྷ་སི་ནང་འགྲོ་ར་བྷ་སི་ནང་། བྷ་སི་ནང་ཡང་ཆགས་སྲིད་རོ། རེད་རེད། ཞུས་མེད་ས། ཝའིཊ། འོང་དེ་ཉོ། ཡ་ཀུ། ཨ་ནི། མ་ད་ཆུ་ཞིམ་ཉན་པ་ད་ཉན་པ་ད་གཞན་པ་ག་རེ་དགོས་ཡོད་ཚོ། གཅིག་ཞག་རྩི་འགྲོ་ད་ནི། ཨ་ལས་ཞག་རྩི། ཕེ་སི་ཝ་ཤི། ཨོ་དེ་འགྲོ་གཅིག་ད་ད། ཡ་འདི་ག་ད་ཡ་འདི་ག་ད་ཡག་པོ་ག་ན་བཟོ་ལྟ་ཡག་པོ་འདུག་འདི་ཡོད་ཡ། ཨོ་ཁེ་ལགས་སོ། ཨ་ནི་ད་ལྟ་རྣམ་པ་ཚོ་ད་ལྟ་ངེད་ཀྱི་གོན་ཡ་སྟོད་ཐུང་འདི་ནང་བཞིན་ཡང་སོ་སོ་གི་འདོད་མོས་གཞིར་བཟུང་ཅིག་བཟོ་ཡ་ད་ག་རེ་ཡིན་ན་ཨ་ནི་ངེད་ཀྱི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་འདི་ངས་འདིར་བཞག་བཞག་གི། ཨ་ནི་ཁ་པར་ཨང་གྲངས་འདིར་བཞག་བཞག་གི་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་འདུག་བྱས་ནི་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ད་ཁོ་གི་ང་ཅ་ལག་ད་ལྟ་སྤྲད་བཞག་རྒྱུ་འདི་ཨ་ནི་ཡ་སང་ཉིན་སྦིར་ལ་འགྲོ་བྱས་ན་འདུག་མ་དྲན་རོ། འོ་འདི་བརྙན་ཐུང་འདི་ལོགས་ཀ་ཆགས་འགྲོ་རེད། ལགས་སོ། ཨ་ནི་ད་རེས་ཀྱི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱས། ཨ་ནི་མཐའ་མ་འདི་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་དོན་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲི་ བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨ་ནི་ད་ལྟ་ང་ཚོ་བསྡད་ས་རུམ་འདི་བློ་གསལ་གླིང་གི་ཟ་ཁང་གསར་པ་འདི་རེད། ཨ་ནི་ཟ་ཁང་ཡག་ཐག་ཆོད་འདུག་ཊི་བི་བྱས། ཨ་ནི་ངས་ད་ཅི་ཡང་གསང་སྤྱོད་དེ་ལ་རེད་བསམ་སོང་། ད་དེ་ལ་མ་རེད་ར། གསང་སྤྱོད་ཁྲུས་ཁང་འདི་ནང་ལོགས་ལ་རེད། གསང་སྤྱོད་ཁྲུས་ཁང་ཡག་ཐག་ཆོད་འདུག་ཨ་ནི་ད་ཆོ་འདི་ཡོད་ད་དེ་ཌྲ་ཡར་དེ་རུམ་ཡག་ཐག་ཆོད་འདུག་ད་ལྟ་རུམ་ཏིས་ཤིག་ཚ་པོ་ཆགས་ཡོད་ད་ར། ལགས་སོ། ཨ་ནི་ཚང་མ་ལ་དགའ་པོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།